ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས། རྒྱ་ནག་གི་དམར་ཤོག་ཚོགས་པས་བོད་ལ་དཔུང་འཇུག་བྱས་པའི་རྗེས་1951ལོར་པེ་ཅིང་དུ་བོད་གཞུང་གི་སྐུ་ཚབ་ཆེད་གཏོང་དགོས་པའི་བརྡ་སྤྲད་དེ། ལོ་དེའི་ཕྱི་ཟླ་5པའི་ཚེས་23ཉིན་ཉིན་གྲངས་མང་པོའི་རྩོད་གླེང་རྗེས། བོད་གཞུང་གི་སྐུ་ཚབ་འཐུས་མིས་རྒྱ་ནག་གཞུང་དང་དོན་ཚན་17ཞེས་པའི་ཡིག་ཆར་མིང་རྟགས་བཀོད་པའི་དུས་ཚིགས། རྒྱ་ནག་གཞུང་གིས་བོད་ཞི་བས་བཅིངས་འགྲོལ་བཏང་བའི་ཉིན་མོར་དྲིལ་བསྒྲགས་བྱེད་མུས་ལ། དེང་སྐབས་ཉིན་མོ་དེ་བོད་ཞི་བས་བཅིངས་འགྲོལ་བཏང་ནས་ལོ་60འཁོར་བའི་དུས་ཆེན་གྱི་ངོ་བོར་དགའ་སྟོན་གྱི་འཁྲབ་སྟོན་ཆེན་པོས་དྲིལ་བསྒྲགས་བྱེད་བཞིན་པས། དོ་དགོང་དཔྱད་ཞིབ་ནང་དོན་ཚན་17དང་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་ཕྱོགས་ཐོག་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། དོན་ཚན་17ཞེས་པའི་གནད་དོན་འདི་ད་ད་ཆ་ག་རེ་ཆགས་པ་གཟིགས་ཀྱི་འདུག་གས། ད་འདི་ལ་ཡ་གཅིག་གི་རྩོད་གླེང་འདི་མང་པོ་ཅིག་ཡོད་རེད། རྩོད་གླེང་དང་པོ་གལ་ཆེ་ཤོས་དེ་ཡིན་ན་ཁྲིམས་མཐུན་ཡིན་མིན། ད་འདི་ཚོ་ལ་ཡ་གཙོ་བོ་ཡིན་ན་སྐབས་དེ་ཡིན་ན་རྒྱ་ནག་གཞུང་གིས་ད་བོད་ལ་ཡ་གཅིག་དཔུང་འཇུག་བྱས་མ་ཟད་ཡིན་ན་ཁོར་གྲོས་མཐུན་དོན་ཚན་17བཞག་པའི་སྐབས་ལ་ཡིན་ནའི་ལས་བོད་ཀྱི་སྐུ་ཚབ་ཚོ་ལ་ཡ་ད་གལ་སྲིད་འདི་ལ་ཡ་མིང་རྟགས་མ་བཀོད་པ་ཡིན་ན་དམག་མི་བཏང་གི་ཡིན། བཅིངས་འགྲོལ་བཏང་གི་ཡིན་ཟེར་འདི་བྱས་བྱས་ཡིན་ན་བཞག་པ་རེད། འདི་འདྲའི་འོག་ལ་ཡ་གནས་སྟངས་འདིའི་འོག་ལ་ཡ་སྐབས་ད་ག་ཡིན་ན་བོད་གཞུང་གི་སྐུ་ཚབ་ཚོས་ཡིན་ན་ཁོ་རང་ཚོས་ཡིན་ན་གཞུང་གི་དམ་ཕྲུག་བསྣམས་ཡོད་པ་འདྲ། དེ་ལས་དཔེར་ཆ་བཞག་ན་དམ་ཕྲུག་དངོས་གནས་དེ་མ་བརྒྱབ་བྱས་དམ་ཕྲུག་ད་ལྟ་བརྒྱབ་བཞག་འགྱོ་དེ་ཡིན་ན་པེ་ཅིང་ལ་ཡ་སྐབས་དེ་ད་རྫུན་མ་བཟོ་དགོས་རེད་བ། རྫུན་མ་བཟོས་འགྱོ་ཅིག་འདྲ་ཅིག་རེད། དེ་འདྲ་སོང་ཙང་དངོས་གནས་རང་ད་དེ་གྲོས་མཐུན་ད་ག་རང་ཅིག་རྒྱལ་སྤྱིའི་འགྲོ་སྟངས་དང་འདི་ནས་བྱས་པ་ཡིན་ན་ཁྲིམས་དང་མཐུན་པ་དང་མཐུན་པ་ཡིན་མིན་གྱི་ཡིན་ན་གནད་འགག་ག་ཚོད་རེད། གནད་དོན་འདི་ལ་ཡ་ད་དུང་ད་མི་མང་པོའི་ལྟ་ཕྱོགས་མང་པོ་ཡོད་རེད། ད་གལ་སྲིད་ཁྲིམས་དང་མཐུན་པ་ཞིག་ཡིན་པ་ཡིན་ནའི་ལས་ད་ད་ལྟ་རྒྱ་ནག་གཞུང་གིས་ཡིན་ན་ཁྲིམས་དང་མཐུན་པ་ཡིན་ཟེར་བཤད་ཀྱི་ཡོད་རེད། ཁྲིམས་དང་མཐུན་པ་ཡིན་པ་ཡིན་ནའི་ཡང་རྒྱ་ནག་ནང་ལོགས་ཀྱི་འདི་མཁས་པ་ཁ་ཤས་ཀྱིས་ཟེར་ཡ་བྱས་པ་ཡིན་ན་ཁྲིམས་ཅིག་ཡིན་པ་ཡིན་ན་ད་དེ་དོན་ཚན་17ཡོད་རེད་བ། གལ་སྲིད་ཁྲིམས་དང་མཐུན་པ་བྱས་བྱས་དེའི་ཨ་ནི་དེའི་ག་ཚོད་རེད་རྨང་གཞིར་བརྩིས་བྱས་ཡིན་ན་ད་ད་རེས་ཁ་སང་བོད་ཀྱི་རྒྱ་ནག་ཟིན་བསྡད་ཡོད་རེད། དེ་ཡིན་པ་ཡིན་ན་དོན་ཚན་17ཚང་མ་ལག་བསྟར་བྱེད་དགོས་རེད་མ་གཏོགས་དེའི་ནང་ནས་ཡིན་ན་སོ་སོར་དགའ་ཡག་དང་སོ་སོར་དགོས་ཡག་དེ་གའི་སྤྱོད་སྒོ་ལག་བསྟར་བྱས་མ་དགོས་དེ་གའི་དེ་ལག་བསྟར་བྱས་མ་བྱས་ན་ཨ་ནི་མ་འགྲིག་པ་རེད། ད་ད་ལྟའི་རྒྱ་ནག་གཞུང་བྱེད་སྟངས་དེ་བྱས་པ་ཡིན་ན་མ་འགྲིག་པ་རེད་ཟེར་མཁན་ཡོད་རེད། དེ་མ་ཡིན་པའི་གནས་ཚུལ་གཞན་པ་ཅིག་ག་རེ་ཟེར་ན་ད་གྲོས་མཐུན་དོན་ཚན་17དེ་སྐབས་དེ་ཡིན་ན་མིང་རྟགས་བཀོད་ཨ་ནི་དེ་རྗེས་ལ་ཡ་མཐའ་མ་གཞུག་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་མོས་མཐུན་གནང་བྱས་ཡིན་ན་ད་བོད་གཞུང་གིས་སྤྱིར་བཏང་ཆ་ནས་བཤད་ན་མོས་མཐུན་གནང་བའི་བཟོ་བྱས་པ་རེད། ད་ཡིན་ནའི་ལས་55མཇུག་བསྡུས་ད་བར་ཡིན་ན་གང་ལྟར་འདི་གའི་ལག་བསྟར་བྱེད་མ་ཐུབ་བྱས་ད་གང་ལྟར་དུས་ཟིང་བྱུང་ཨ་ནི་གནས་ཚུལ་འདི་ག་བྱུང་བ་རེད་བ། དེ་ཚོ་ཡོང་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་མེད། ད་རྒྱ་ནག་གཞུང་གིས་ཟེར་ན་ད་བོད་པས་བྱས་པ་བཟོ་གི་རེད། དེ་ལས་ཡིན་ན་ལས་ད་བོད་པའི་ངོས་ནས་བལྟས་ནའི་རེད། ཡང་སྤྱིར་བཏང་གི་རྒྱ་ནག་ལོ་རྒྱུས་བལྟས་པ་ཡིན་ན་1957ལོ་ནས་རྒྱ་ནག་གཞུང་ཁོ་རང་ཚོས་ཁས་ལེན་བྱས་ཡ་ག་རེ་ཟེར་ན་གཡོན་ཕྱོགས་ཀྱི་བསམ་བློ་དང་འདི་བྱས་རྒྱ་ནག་ནང་ལོགས་ཀྱི་གང་ལྟར་ཅིག་གི་ཆབ་སྲིད་ལས་འགུལ་ཚང་མ་ལོག་ལ་ཡིན་ན་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་ཡོད་རེད་ཟེར་གྱི་རེད། བྱས་ཙང་འདི་འདྲས་ཅིག་ཆ་རྐྱེན་འོག་ལ་ཡིན་ན་ད་གྲོས་མཐུན་དོན་ཚན་17ཟེར་དེ་ཡིན་ན་སྤྱིར་བཏང་རྒྱ་ནག་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་ཡིན་ན་ཧ་ལམ་ཅིག་ལག་ལེན་མུ་མཐུད་བྱས་རྒྱ་ནག་གིས་བསྟར་ཐུབ་ཐབས་མེད་པ་བཟོ་འདྲ་ཅིག་མཐོང་གི་ཡོད་དུས་ཙམ་པ། སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་རྒྱ་ནག་གཞུང་གི་ནོར་འཁྲུལ་ཅིག་ཆགས་དགོས་ཡ་རེད་ཅེས་བསམ་གྱི་འདུག་ལོ་རྒྱུས་ཀྱི་ཡིག་ཆའི་ནང་ལ་ཡ་གྲོས་མཐུན་དོན་ཚན་17འདི་ཨ་ལས་སྔོན་ལ་ཆིངས་ཡིག་དང་མཐུན་གྲོས་ཟེར་ཡ་དེ་གི་འགྲོ་ལུགས་ལམ་ལུགས་ནང་ལ་ཡ་དང་པོ་ནས་དེ་བཙན་འོག་ཐོག་ལ་བྱུང་བ་ཅིག་བོད་ལ་ཡ་དཔུང་འཇུག་བྱས་ཚར་བ་ར། རེད་རེད་རེད། དེ་ག་རེ་དོན་ཚན་17དེ་ཡིག་ཆ་དེ་བཞག་དགོས་མ་ལབ་པའི་གོང་དཔུང་འཇུག་བྱས་ཚར་བ་རེད། བྱས་པའི་མཇུག་བྱས་པའི་སྐབས་དེ་ལ་རྩ་བའི་བོད་གཞུང་གི་སྐུ་ཚབ་འཐུས་མི་ཚོ་ལ་ཡ་བོད་ཀྱི་མངའ་དབང་ཐོག་ལ་དེ་ག་གི་ཐག་གཅོད་གནང་ཡ་གི་དབང་ཆ་གནང་མེད། བོད་གཞུང་ངོས་ནས་གསུངས་འདུག་འདི་མ་ཟད་ད་ལྟ་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་དམ་ཕྲུག་དེ་ཚོ་ཅིག་རྒྱལ་ཁབ་ཀྱི་ཚད་དབང་ཆ་ཡོད་རྒྱུ་དེ་ཚོ་མིན་པ་ཅིག་ད་ག་འདྲ་བཙན་དབང་འོག་ལ་བྱུང་བའི་གི་ཆིངས་ཡིག་ཡིན་པ་དང་། ཡང་ཆིངས་ཡིག་ཁོ་རང་རྒྱ་མིའི་ཕྱོགས་ནས་རྩ་འགེལ་ཕྱིན་པ་ཅིག་ཁོ་རེད་རེད། བཙན་དབང་འོག་ལ་ཆིངས་ཡིག་བཞག་ཡ་ཡོད་མ་རེད། ཆིངས་ཡིག་དང་མཐུན་གྲོས་ཟེར་མཁན་དེ་རེད་རེད། བསྡད་ཀྱི་ཡོད་མ་རེད། དེ་འདྲའི་ཅིག་གི་རྒྱབ་ལྗོངས་ཀྱི་འོག་ལ་རྒྱ་ནག་གཞུང་གིས་ད་དུང་ཡིན་ནའི་མུ་མཐུད་བྱས་འདས་པའི་ལོ་60འི་ནང་ལ་ཡ་ཁྱབ་བསྒྲགས་ཞེ་དྲག་བྱས་ཡོད་རེད། དྲིལ་བསྒྲགས་ཞེ་དྲག་བྱས་ཡོད་རེད། བོད་མ་ཟད་རྒྱ་ནག་རྒྱལ་སྤྱིའི་ནང་ལ་ཡ། དེ་ག་གི་དྲིལ་བསྒྲགས་བྱས་དགོས་པ་དེ་འདི་ཁྲོད་ཁྱེད་རང་གིས་ག་རེ་གཟིགས་ཀྱི་འདུག་གས། ད་གཅིག་བྱེད་དུས་ཙམ་པ་ཡ་མཚན་པོ་ཅིག་རེད་འདུག་ཨ། ད་གལ་སྲིད་དཔེ་ཆ་བཞག་ན་རྒྱ་ནག་གཞུང་གིས་ཡིན་ན་གཅིག་གྲོས་མཐུན་དོན་ཚན་17ཟེར་ད་དེ་རིང་ལོ་60སླེབས་དུས་ཙམ་པ་ད་བོད་ཞི་བའི་བཅིངས་འགྲོལ་བཏང་པ་དང་དེ་ཞེ་པོ་ཅིག་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཨ། ད་ཡིན་ན་དྲིལ་བསྒྲགས་བྱེད་བཞིན་པ་དང་ཁོ་དུས་མཚུངས་བྱས་ག་རེ་ཟེར་ན་གྲོས་མཐུན་དོན་ཚན་17ཟེར་དེ་མ་ཚང་ད་གཅིག་བོད་པ་ཚོ་ལ་ཡ་ཨོ་ཡོན་བཤད་བྱས་བྱས་འགྱོ་རེད། དེ་ལས་ཡིན་ནའི་སྐབས་དེའི་དངོས་ཡོད་ཀྱི་གནས་སྟངས་ལ་གཞིགས་བྱས་ཡིན་ན་བོད་ཟེར་དུས་དངོས་གནས་རང་གཅིག་གི་རྒྱ་ནག་དང་ད་མི་འདྲ་མཉམ་མིན་པ་ཡིན་ནའི་ལས་ཁོ་གཅིག་བོད་ནང་རྒྱ་མི་མེད་པ་དང་རྒྱ་མིའི་སྟོབས་ཤུགས་དེ་ཚོ་མེད་པའི་རྣམ་པ་གཅིག་མཚོན་དུས་ཙམ་པ་གང་ལྟར་འདི་ནང་ལོགས་ནང་དོན་མང་པོ་ཅིག་བོད་པ་ལ་ཡ་བསྟུན་དགོས་ཡག་གི་ནང་དོན་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ནང་དོན་མང་པོ་ཞིག་ཡོད་དུས་ཙམ་པ་དེ་རིང་ཁ་སང་རྒྱ་ནག་གཞུང་གིས་གང་ལྟར་ཅིག་འདི་དྲིལ་བསྒྲགས་ཞེ་པོ་བྱས་འདི་དོན་སྙིང་དང་ཅིག་ཞེ་པོ་ཅིག་རེད་ལབ་མ་གཏོགས་འདིའི་ནང་དོན་དེ་ག་རེ་ཡིན་མིན་ཡིན་ན་ཞེ་དྲག་སྟོན་གྱི་མི་འདུག་ག་དཔེར་ན་ཆ་བཞག་ན་ཧང་སང་ཅིག་ལ་ཡ་ད་རྒྱ་ནག་གི་དྲ་ལམ་ཆེ་ཤོས་དེ་ཚོ་བོད་སྐོར་དྲིལ་བསྒྲགས་བྱས་ཚུལ་ན་བལྟས་པ་ཡིན་ན་ད་དེ་རིང་ཁ་སང་ཉིན་ཁ་ཤས་ཅིག་ལ་ང་ད་དཔེ་ད་གནས་ཚུལ་འདིའི་སྐོར་རེད་ཤག་དེ་ལས་ངས་རོབ་ཙམ་ཞིག་བལྟས་པ་དེ་ལས་གྲོས་མཐུན་དོན་ཚན་17ལ་ཡ་ད་མཛད་སྒོ་ཚོགས་པ་དང་གཞས་བཏང་པ་དང་ཨ་ནི་ཚོས་གསུང་བཤད་གནང་མ་གཏོགས་གྲོས་མཐུན་དོན་ཚན་17རང་གི་ནང་དོན་འདི་ འཁོད་པ་འདི་ཡིན་ན་ཧ་ལམ་མཐོང་ཡ་མི་འདུག་འདི་ཚོའི་ནང་དོན་ནང་ལོགས་ངས་བྱས་ན་བོད་ནང་ལོགས་མི་མང་པོ་ཅིག་ཤེས་མཁན་ཡོད་ཀྱི་མ་རེད་བསམ་གྱི་འདུག་དཔེ་ཆ་ཞིག་ནང་དོན་དེ་ཚོ་ནང་ལོགས་ལ་ཡ་ཡིན་ན་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྔ་མོ་བོད་གཞུང་གི་ད་གང་ལྟར་ཅིག་གི་ཐོབ་ཐང་དང་དེ་ཚོ་གང་ག་ལོགས་ལ་ཡིན་ན་རྒྱ་ནག་གཞུང་གིས་མུ་མཐུད་ཡིན་ན་ཨ་ནི་བསྒྱུར་བཅོས་གཏང་གི་མེད་ཅེས་འཁོད་ཡོད་རེད་པ། བྱས་ཙང་དེ་ག་ཁོ་རང་ནས་ཡིན་ན་རྒྱ་ནག་གཞུང་གིས་དེ་ག་ཚོད་རེད་དྲིལ་བསྒྲགས་བྱེད་བཞིན་གང་རུང་ཡ་ཁོ་རང་ཚོས་འདི་ལ་ཡ་ད་དུང་འགྲེལ་བཤད་ཆ་ཚང་ཞིག་རྒྱག་མ་ཐུབ་པའི་དཀའ་ངལ་དེ་ཞེ་དྲག་ཡོད་རེད་བསམ་གྱི་འདུག་ཆིངས་ཡིག་འདི་བཞག་པའི་ད་ཆིངས་ཡིག་ཟེར་ནས་དོན་གྲུབ་ད་ག་འདྲ་ཡིག་ཆ་དོན་ཚན་17་འདི་བཞག་པའི་སྐབས་དེ་ལ་ཡ་རྒྱ་ནག་གི་སྲིད་གཞུང་འདི་བཞག་མཁན་རྒྱ་ནག་གི་སྲིད་གཞུང་དང་བོད་ཀྱི་ཕྱོགས་བོད་པའི་སྲིད་གཞུང་བཙན་བྱོལ་ལ་ཡོད་ནས་ད་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གཉིས་ཆ་ད་ལྟ་ད་ག་རང་བསྡད་ཡོད་ར། འདི་ཡིན་དུས་ད་ལྟ་བོད་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་ཀྱི་མངའ་དབང་ལ་ཡ་རྒྱ་ནག་གཞུང་དང་བསྟུན་ཐབས་ཀྱི་ཅིག་ཕྱག་ཡང་གནང་བྱས། རྒྱ་ནག་གཞུང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཅིག་བྱུང་ན་གསུང་ཡ་འདི་དང་ཡང་དོན་ཚན་17་ནང་ལོགས་ལ་བོད་ས་གནས་སྲིད་གཞུང་ཅིག་ལ་གྱུར་པའི་གི་གནས་ལུགས་ཅིག་ཡོད་རེད་བ། དེ་ཚོའི་བར་ལ་ཡ་ཅིག་མཚུངས་ཟླ་འདྲ་ཡོད་དུས། ད་ལྟའི་དུས་ཚོད་དེར་བོད་དང་རྒྱ་ནག་གཉིས་བོད་དང་རྒྱ་ནག་གཉིས་བར་ལ་དཀའ་རྙོག་ཅིག་ཡོད་རེད། རྒྱ་ནག་གཞུང་གིས་ངོས་ལེན་བྱས་ནས་མ་བྱས་ནས་ད་འདི་སེལ་དགོས་ཀྱི་ཡོད་རེད། འདི་སེལ་ཡ་ལ་དོན་ཚན་17་འདི་ད་ལྟ་རྒྱ་ནག་གཞུང་མུ་མཐུད་སྤེལ་གྱི་ཡོད་རེད། དེ་ཡིན་དུས་དེ་ནུས་པ་ར་ཅིག་གཟིགས་ཀྱི་འདུག་གས། ད་འདི་གཅིག་བྱེད་དུས་ཙམ་པ་ག་ཚོད་རེད། ང་རང་ཚོར་མི་ཚོ་ལ་ཡ་དྲན་སྐུལ་བཏང་ཡ་འདྲ་པོ་ཅིག་རེད་བསམ་གྱི་འདུག་གྲོས་མཐུན་དོན་ཚན་17་ཟེར་དེ་སྐབས་དེ་བཞག་ཡག་གི་ད་གང་ལྟར་ཆ་རྐྱེན་དང་ཨ་ནི་བཞག་སྟངས་དང་ནང་དོན་མང་པོ་ཅིག་ཡག་པོ་མ་བྱུང་པའི་རྐྱེན་གྱིས་ཡིན་ན། ད་ད་དུང་བོད་ཀྱི་གང་ལྟར་དཀའ་རྙོག་ཟེར་དེ་ཐག་གཅོད་མ་ཐུབ་པ་ད་ལྟ་བསྡད་བསྡད་ཡོད་རེད། སྐབས་དེ་བྱུང་ཡོད་མ་རེད། ད་ཡིན་ནའི་ལས་ཕྱོགས་གཞན་པ་ཅིག་ནས་བསམ་བཏང་པ་ཡིན་ན་ད་ང་རང་ཚོ་བོད་པའི་ངོས་ནས་བཤད་ན་ད་འདོད་པ་མེད་པའི་གྲོས་མཐུན་ཆིངས་ཡིག་ཅིག་རེད། དེ་ལས་ཡིན་ནའི་ལས་ག་ཚོད་རེད། གྲོས་མཐུན་དེ་ལ་ཡ་ད་ད་ལྟ་མར་ཕྱི་མིག་ཅིག་བལྟས་པ་ཡིན་ན་སྐབས་དེ་ཅིག་བོད་ཀྱི་དམིགས་བསལ་གྱི་རང་བཞིན། ལྷག་པར་དུ་བོད་མི་རིགས་དེ་ཡིན་ན་ད་ཅིག་རྒྱ་ནག་ནང་ལོགས་ད་རེས་སྐད་བཤད་ཡག་གི་མི་རིགས་གྲངས་ཉུང་གཞན་པ་དེ་ཚོ་ཚང་མ་དང་མ་འདྲ་གི་ལོ་རྒྱུས་ཀྱི་ཐོབ་ཐང་དང་སྐབས་དེའི་གནས་སྟངས་དེ་ཚོ་ཞེ་པོ་ཅིག་མ་འདྲ་ཡིན་པ་དེ་ནས་ག་རེ་ཟེར་ན་ཅིག་རྒྱ་ནག་གཞུང་གིས་མི་རིགས་གཞན་པ་སུ་གང་ཅིག་དང་དེ་འདྲ་བཞག་མྱོང་ཡོད་མ་རེད། དེ་ཅིག་མཚོན་ཐུབ་འདུག་ཨ། དེ་ལས་ངས་ཅིག་གལ་ཆེ་ཅིག་ག་རེ་ཟེར་ན་ད་དེའི་ནང་ལོགས་ལ་ཡ་ཡིན་ན་ཅིག་བོད་ལ་ཡ་རང་སྐྱོང་ཐོབ་ཐང་སྤྲད་ཡ་དང་ཅིག་བོད་ཀྱི་རིག་གཞུང་བརྩི་འཇོག་བྱས་ཡ་ད་དེ་ཚོ་མང་པོ་ཞེ་པོ་ཅིག་ད་ཁས་ལེན་ཞེ་པོ་བྱས་ཤེས་རྒྱུ་དེ་གི་གཞུག་གུ་རྒྱ་ནག་གཞུང་གིས་ཡིན་ན་ཁས་ལེན་ག་ཚོད་རེད། ད་ལག་བསྟར་ཁྱོན་བྱས་ཡོད་མ་རེད། བྱས་ཙང་དེ་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་བྱེད་མ་ཐུབ་པ་དེ་ག་དེ་མང་པོ་ཅིག་མཐོང་ཐུབ་ཀྱི་འདུག་ཨ། དེ་མ་ཟད་ཡིན་ན་ཅིག་ག་ཚོད་རེད། ཅིག་དགོད་བྲོ་བ་སོགས་རེད། འདི་ཅིག་ལ་ཡ་ད་ཅིག་བྱེད་དུས་དགོད་བྲོ་བ་དེ་གས་མ་རེད། དེ་ལས་ཡིན་ན་ལས་ང་རང་ཚོ་བོད་པ་ཚོས་ད་དེ་ལ་ཡ་གྲོས་མཐུན་དོན་ཚན་17་ལ་ཡ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་པ་ཡིན་ན་ལས་གྲོས་མཐུན་དོན་ཚན་17་ནང་ལོགས་ཀྱི་ནང་དོན་མང་པོ་ཅིག་ད་དེ་རིང་ང་རང་ཚོ་དེ་རིང་ཁ་སང་ང་རང་ཚོས་འབད་བརྩོན་བྱེད་ཡག་གི་ཆགས་བསྡད་ཡོད་རེད། ད་རྒྱ་ནག་གཞུང་གིས་ཕ་གི་ཞེ་པོ་ཅིག་བསྟོད་བསྔགས་བཏང་གི་ཡོད་ནའི་དེའི་ནང་ལོགས་ཀྱི་ནང་དོན་དེ་ག་དེ་ཁྱོན་ནས་ལག་བསྟར་བྱེད་ཀྱི་མི་འདུག་ཨ། བྱས་ཙང་ཀ་ངས་བྱས་ན་གཅིག་བྱེད་དུས་ཙམ་པ་རྒྱ་ནག་གཞུང་གིས་དེ་ད་ག་ཚོད་རེད། དྲིལ་བསྒྲགས་བྱས་དེ་རྟེན་འབྲེལ་ཞེ་པོ་བྱེད་ཡག་དེ་མ་ཚང་ད་ཁོང་ཚོའི་དམིགས་ཡུལ་དེ་ཆབ་སྲིད་དམིགས་ཡུལ་རེད། དེ་ལ་ཡིན་ནའི་གཅིག་བྱེད་དུས་སྡུག་པོ་ཅིག་མ་རེད་བསམ་གྱི་འདུག་རྒྱང་རིང་སེམས་བསམ་བཏང་བ་ཡིན་ན་གལ་སྲིད་ཁོང་ཚོས་དེ་ཡག་པོ་ཡིན་པ་ཅིག་ལ་ཡ་མུ་མཐུད་བྱས་རྩིས་བྱས་བསྡད་པ་ཡིན་ན་གཅིག་བྱས་ན་མ་འོངས་པ་ལ་ཡ་ད་བོད་ཀྱི་དཀའ་རྙོག་སེལ་ཡག་གི་ཅིག་རྨང་གཞི་ལྟ་བུ་ཅིག་ཆགས་སྲིད་པའི་དང་གོ་སྐབས་ཡོད་སྲིད་པར་བསམ་འདུག་བྱས་ཙང་ཁོའི་དོན་སྙིང་དེ་ད་ག་ཚོད་རེད། ཅིག་ལོ་རྒྱུས་ཀྱི་དཔེ་དེ་ཤོར་ལ་མ་སོང་ནས་ཆ་ཚང་ཅིག་ད་སྒོ་བརྒྱབ་ཡོད་མ་རེད་བསམ་གྱི་འདུག་ཐུགས་རྗེ་ཆེ་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་གཉེར་གནང་གི་རེད།